རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་གི་ནི་བརྙན་ཐུང་དེ་ནི་ཀེན་སར་ཞེས་པ་དེ་གང་ཡིན། དེའི་བརྙན་ཐུང་དེ་གཉིས་པ། བརྙན་ཐུང་གཉིས་པ་དེ་ཆགས་ཀྱི་འདུག་བརྙན་ཐུང་དང་པོ་དེ་གུ་ལ་ནི་དྲི་བ་བཞི་ཅིག་སྒང་ལ་དེ་ཀེན་སར་ཞེས་པའི་དྲི་ནད་དེ་སྒང་ལ་དྲིས་པ་དེ་ཡིན། ད་ད་ལྟ་དྲི་བའི་ལྔ་པ་ནས་བརྒྱད་པའི་དེ་སྒང་ལ་དེ་གི་བརྙན་ཐུང་དེ་ད་ལྟ་ཞུ་ཡས་ཡིན་ཟེར་ཞུ་ཡས་ཡིན། ད་དྲི་བ་ལྔ་པ་དེ་ནི་འདིའི་ནང་ལོགས་ནས་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་ཀེན་སར་ཞེས་པའི་དེ་ལ་ནི་ཁོ་རང་གི་ད་དྲི་ནད་དེ་ལ་ནི་སི་ཊེ་ཇི་སི་ཟེར་ད་དེ་རིམ་པའི་ཟེར་དེ་འདྲའི་ཁྱབ་ཁོངས་སུ་དེ་འདྲའི་མང་པོ་ཅིག་རེད། ཨ་ནི་སི་ཊེ་ཇི་སི་ཞེས་པ་དེ་ག་རེ་ཡིན་པ་བྱས་ཡིན། དེའི་ནང་ལོགས་ད་སི་ཊེ་ཇི་སི་ཟེར་དུས་ཙམ་པ་ད་ཁོ་རང་རིམ་པ་འགྲོ་ཆོག་དེ་དེ་ཆེ་ཁྱབ་ཁོངས་ཆེ་འགྲོ་ར་འོ་དེ་ལ། ད་དེའི་སི་ཊེ་ཇི་སི་ཟེར་དུས་ཙམ་པ་སྤྱིར་བཏང་གི་སི་ཊེ་ཇི་སི་ཟེར་དུས་ཙམ་པ་སི་ཊེ་ཇི་སི་ག་འདྲའི་འགྲོ་ཆོག་ན་བཞི་ཡོད་རེད། ད་ཛི་རོ་དེ་བརྩིས་པ་འདྲ་བོ་བྱས་ན་ཁོ་རང་ལ་ལྔ་ཆགས་ཀྱི་རེད་རོ། ད་ད་ལྟ་འདི་གི་ནི་ང་རང་ཚོ་གི་ད་དཔེར་བརྗོད་ཀྱི་སྒང་ནས་ཞུས་པ་འདྲ་བོ་བྱས་ན་ད་བྷི་རེ་སི་ཊི་ཀེན་སར་ཟེར་ནས་འོ་མའི་གི་ནི་དྲི་ནད་ཟེར་ནས་ད་འདི་གི་ནི་དཔེར་བརྗོད་བཞག་ནས་ནི་འདི་གི་འགྲེལ་བཤད་འདི་བརྒྱབ་པ་ཡིན་ཟེར་ཞུ་ཡ་ཡིན། དང་པོ་འདི་ད་སི་ཊེ་ཇི་ཛི་རོ་ཟེར་ནས་ད་འདི་དང་པོ་འདི་ལ་ག་རེ་སི་ཊེ་ཇི་ཛི་རོ་ཟེར་ནས་ད་འདི་ཀླད་ཀོར་ཟེར་རོ། ད་འདི་སི་ཊེ་ཇི་ཀླད་ཀོར་དེ། ད་འདི་འདྲ་བོ་བྱས་ན་ད་ང་རང་ཚོ་གི་ད་ཨེབ་ནོར་མལ་སེལ་ཟེར་ནས་ད་འཕྲོ་བརླག་འགྲོ་ཚར་རྒྱུ་གི་ཕྲ་ཕུང་འཕྲོ་བརླག་འགྲོ་ཚར་རྒྱུ་བྱས་ན་ད་འདི་འདྲའི་འདྲ་བོ་བྱས་ནི་ད་བྷི་རེ་སི་ཊི་ལ་ཡོད་པ་ཧ་གོ་རོ། ད་ཡོད་ཆེ་ཧ་གོ། ད་དེ་འདྲའི་འགྲོ་འདི་མ་ཁྱབ་པ་ཅིག་ཁོ་རང་རང་ད་རྐང་གཅིག་གཉིས་ཤིག་རྐང་ཁ་ཤས་ཤིག་ཡོད་རྒྱུ་དེ་ད་ག་རང་ཞིག་ཞུ་གི་ཞུ་ད་ག་རང་དེ་དེ་འདྲའི་འགྲོ་ཅིག་ལ་ནི་སི་ཊེ་ཇི་ཛི་རོ་ལབ། ད་སི་ཊེ་ཇི་ཝན་དེ་ལ་ག་རེ་ལབ་ཟེར་ན་ཨར་ལི་སི་ཊེ་ཇི་ལབ། ད་ཨར་ལི་སི་ཊེ་ཇི་ད་དང་ཤོས་ཀྱི་སྔོན་ལ་ཅིག་ཡོད་རོ་དང་ཤོས་དེ། ད་འདི་སི་ཊེ་ཇི་དེ་སྒང་ལ་ག་རེ་བྱེད་ཀྱི་རེད་ཟེར་ཙམ་པ་ཨ་ནི་ཀེན་སར་ཞེས་པའི་ད་འདི་ཁོ་རང་གི་ད་ཊི་ཤུ་གི་ཉེ་འགྲམ་ལ་ཡོད་པའི་ཆུང་ཆུང་ཅིག་ད་ས་ཆ་ཆུང་ཆུང་ཞིག་ན་ནི་མར་ཁྱབ་འགྲོ་བའི་ད་ཆུང་ཆུང་ཞིག་ག་ན་འགྲམ་ལ་ཡོད་པའི་ཉེ་འགྲམ་ལ་ག་ལེ་ག་ལེ་ཁྱབ་འགྲོ་བའི་ད་མང་མང་མང་རུ་སུ་ཁོ་ཁྱབ་འགྲོ་རོ། ད་འོ་དེ་འདྲའི་འདྲ་བོ་ཞིག་ན་སི་ཊེ་ཇི་ཝན་ཟེར་ཟེར་གྱི་རེད། སི་ཊེ་ཇི་དང་པོ་དེ་རེད། ད་དེ་ནང་བཞིན་གྱི་ད་རིམ་པ་གཉིས་པ་དེ་སི་ཊེ་ཇི་གཉིས་པ་དེ་ག་རེ་ཟེར་ཙམ་པ་ལོ་ཀ་ལའི་ཛི་སི་ཊེ་ཇི། ལོ་ཀ་ལའི་ཛི་སི་ཊེ་ཇི་ཟེར་ཙམ་པ་ད་དེ་འདྲའི་ས་ཆ་གཅིག་ལ་ཀེན་སར་དེ་ཁོ་རང་གི་ད་ཆེ་ཆུང་ཡོད་ར་སའི་ཛི་ཟེར་ན་ད་དེ་ཆེ་ཆུང་དེ་50་MM ཟེར་ད་མི་ལི་མི་ཊར་མི་ལི་མི་ཊར་50་ཞིག་ད་ཆུང་ཆུང་ཡོད། ད་དེ་མི་ལི་མི་ཊར་ཟེར་ཙམ་པ་སེན་ཊི་མི་ཊར་ཕྱེད་ཀ་ཞིག་ཡོད། ད་སེན་ཊི་མི་ཊར་ཕྱེད་ཀ་ལས་སམ་ཆུང་ཆུང་ཞིག་ར། ད་དེ་འདྲའི་འདྲ་བོ་བྱས་ནི་དེ་གམ་ཅིག་ཆུང་ཆུང་བྱས་ནི་ཆ་འདི་དེ་ཡོད་ད། རྡོག་རྡོག་འགྲོ་ཆུང་ཆུང་ཞིག་ད་དེའི་མང་ཆེ་གལ་སྲིད་ད་ལིམ་ཕ་ནོཌ་ཟེར་བའི་ད་ང་རང་ཚོ་གི་ད་ལུས་ཟུངས་ཕྲ་ཕུང་འདི་འདྲ་ཁ་ཤས་ཡོད་རེད། ལིམ་ཕ་ནོཌ་ཟེར་རྡོག་རྡོག་འགྲོ་ས་ཁུལ་འདི་འདྲ་ཁ་ཤས་རེད། ད་དེ་འདྲའི་འདྲ་བོ་ཞིག་ག་འགྲོ་ན་ཨ་ནི་ཁོ་དེ་ལས་དཔའ་བའི་ཏོག་ཙམ་དེ་ལས་50་ལས་ཏོག་ཙམ་ཆུང་བ་འགྲོ་བའི་གི་འབད་བརྩོན་ཡོད། ཁ་ཤས་ཁོ་རང་གི་ད་དེ་ལུས་ཟུངས་ཕྲ་ཕུང་མི་འདུག་བསམ་པ་ཁོ་རང་གི་ད་དེ་བཀག་ཡ་སོགས་པ་དེ་འདྲའི་ཏོག་ཙམ་བྱེད་ཀྱི་རེད་ཟེར་ཞུ་ཡ་ཡིན། མ་ཁྱབ་པ་བྱས་ན་ད་ག་རང་ལ་ཏོག་ཙམ་ཆུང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 ་ཆ་འདས་ཤིག་དང་དེ་འདྲའི་འདྲ་བོ་ཞིག་ལ་ལོ་ཀ་ལའི་ཛི་སི་ཊེ་ཇི་བྱས། ཨ་ནི་གསུམ་པ་དེ་ད་སི་ཊེ་ཇི་གསུམ་པ་དེ་ག་རེ་ཟེར་ན་རི་ཇི་ནལ་སི་ཊེ་ཇི་ཟེར། ད་རི་ཇི་ནལ་སི་ཊེ་ཇི་ཟེར་དུས་ཙམ་པ་ད་དེ་ཊིའུ་མར་ནང་བཞིན་ད་ཊིའུ་མར་ནང་བཞིན་རྡོག་རྡོག་བཞིན་ཆགས་ཚར། ད་དེ་རིམ་པས་བཞིན་ད་དེ་ངས་ད་ངས་སེན་ཊི་མི་ཊར་ཕྱེད་ཀ་བརྗོད་ར་50་MM ཟེར་ར་མི་ལི་མི་ཊར་50་དེ་ད་དེ་ལས་ཏོག་ཙམ་མང་ང་ཆགས་ཡ་བརྗོད་ར་སེན་ཊི་མི་ཊར་1་དེ་འདྲའི་འདྲ་བོ་ཅིག་ག་ཆགས་རྒྱུ་ཅིག་ལ་ག་རེ་ཟེར་དུས་ཙམ་པ་རི་ཇི་ནལ་སི་ཊེ་ཇི་སི་ཊེ་ཇི་3་ཟེར་གྱི་རེད་ད། ད་དེ་ཡིན་དུས་ཙམ་པ་ཏོག་ཙམ་ནི་ང་རང་ཚོ་གཟུགས་པོའི་ད་དེ་འོ་མའི་ནས་ཨ་ནི་ཕར་ཕྱོགས་སའིཌ་ལ་སི་ཀིན་གྱི་ད་པགས་པའི་སྒང་ལ་ཏོག་ཙམ་མར་ཁྱབ་འགྲོ་ཡ་ཅིག་བྲང་ཁོག་སྒང་ཁྱབ་འགྲོ་ཡ་ཅིག་ར། ད་དེ་གཞི་ནས་སི་ཊེ་ཇི་གསུམ་པ་དེ་རེད། ད་སི་ཊེ་ཇི་བཞི་པ་དེ་མཐའ་མ་དེ་རེད། ད་དེ་བཞི་པ་དེ་ག་རེ་ཟེར་ན་ཌིས་ཊེན་ཊི་སི་ཊེ་ཇི་ཟེར། ད་ཌིས་ཊེན་ཊི་ཟེར་དུས་ཙམ་པ་ད་དེ་ངས་དེ་དོ་ར་ལ་འོ་མ་ལ་ཁྱབ་བསྡད་ཡོད། ད་དེ་ནས་ས་ཆ་ཅིག་ཁྲག་བརྒྱུད་ནས་འགྲོ་ནས་འདྲ་ལིམ་ཕེ་ཊིག་སིས་ཊེམ་གྱི་བརྒྱུད་ནས་འགྲོ་ནས་འདྲ་ད་གཞན་པའི་ཅིག་ས་ཆ་གཞན་པ་ཞིག་ལ་ཁྱབ་འགྲོ་ནས་ནི་ཁོ་རང་ད་ག་རང་ལ་གནས་ནས་ཁྱབ་འགྲོ་ཡ་ཞིག་དང་དེ་འདྲའི་འདྲ་བོ་ཞིག་ལ་ནི་ག་རེ་ཟེར་ན་ཌིས་ཊེན་ཊི་སི་ཊེ་ཇི་སི་ཊེ་ཇི་བཞི་པ་དེ་རེད། ད་ཡིན་པའི་ཞིག་ནི་མར་ག་ཚོད་མར་སི་ཊེ་ཇི་མར་མར་འགྲོ་དུས་ཙམ་པ་དེ་ལ་བབས་པའི་ནི་ཉེན་ཁ་ཆེ་ཡ་ཆེ། ཨ་ནི་དེ་ནང་བཞིན་ཞེད་སྣང་ཚ་ཆེ་ཛ་དྲག་ཞེད་སྣང་ཚ་ཡོད་ཟེར་ཞེས་ཨ་ནི་འདས་གྲོངས་སོགས་པ་མང་ཆེ་སི་ཊེ་ཇི་བཞི་པ་སླེབས་དུས་ཙམ་པ་ནི་ད་སྨན་བཅོས་སོགས་པ་དེ་འདྲའི་བྱེད་ཡས་ཀྱི་ཏོག་ཙམ་ཁག་པོ་རེད་ཟེར་ཞུ་ཡ་བྱས་ཙང་ཨ་ནི་སྨན་བཅོས་བྱེད་དགོས་ཡོད་ན་དང་པོའི་ག་ཚོད་བརྟག་དཔྱད་དེ་སྔོན་ནས་བྱས་ནས་དེ་ལ་མེད་པ་བཟོ་ཡས་དེ་གལ་ཆེན་པོ་རེད། འོ་དེ་བྱས་ནས་རེད། ད་དྲི་བ་དྲུག་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཀེན་སར་ཞེས་པའི་དེ་ལ་ད་དེ་རྐྱེན་དེ་འདྲ་མང་པོ་ཞིག་རེད། དེའི་རྐྱེན་དེ་འདྲ་མང་པོ་ཞིག་འཕྲད་དུས་ཙམ་པ་ནི་ཁོ་གཞི་ནས་ཀེན་སར་དེ་འགྱུར་འགྲོ་གི་རེད། ད་དེ་རྐྱེན་དེ་ནི་ང་ཚོ་གི་ད་ག་རེ་ག་རེ་རེད་ཟེར་ནས་དེ་རེད་བ། དྲི་བ་དེ་འོ་དེ་རེད། ད་དེ་ལ་རྐྱེན་དེ་འདྲ་དམིགས་བསལ་གྱི་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་རང་ཚོ་ལ་ད་རྐྱེན་ག་འདྲའི་འདྲ་བོ་འཕྲད་པ་ཅིག་ཡོད་ཟེར་ན་སྤྱིར་བཏང་ང་རང་ཚོ་གཟུགས་པོའི་ནང་ཡོད་པའི་ད་ཕྲ་ཕུང་དེ་ནང་ཁུལ་སྤྱིར་བཏང་གི་ཕྲ་ཕུང་ཅིག་ཡོད་རེད། དེའི་གི་ལ་ཏོག་ཙམ་རིགས་རྫས་ཀྱི་སྒང་ལ་DNA ཟེར་ཟེར་ཡོད་རེད། དེ་ལ་ནི་ཏོག་ཙམ་སྐྱོན་དེ་འདྲ་ཁ་ཤས་ཤིག་བྱུང་དུས་ཙམ་པ་ཁོ་མིའུ་ཊེ་ཤན་ཟེར་ནས་ད་འགྱུར་ལྡོག་སོགས་དེ་འདྲའི་གྱུར་ནས་ནི་ཀེན་སར་ལ་འགྱུར་ཡས་ཀྱི་ནི་དེ་འདྲའི་འགྱུར་སྐོར་སྤྱིར་བཏང་གི་ཡོད། ད་དེ་རྐྱེན་དེ་ནི་ག་རེ་ག་རེ་རེད་ཟེར་དུས་ཙམ་པ། ད་རྐྱེན་སྤྱིར་བཏང་མང་པོ་ཞེ་པོ་ཅིག་རེད། དེའི་ནང་ད་རྡོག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 ་ཞུས་པ་འདྲ་བོ་བྱས་ན་དེའི་ནང་ལ་དམིགས་བསལ་གྱི་ད་ཁོ་ལ་ཨོག་སི་ཇན་ཏོག་ཙམ་མ་འདང་བའི་ནི་ཨོག་སི་ཌེ་ཊིབ་སི་ཊེ་རེ་སི་ཟེར་ད་དེ་འདྲའི་ཁ་ཤས་ཅིག་ཡོད། དེའི་ནང་བཞིན་གྱི་ད་སྨན་དེ་འདྲའི་ཁ་ཤས་ཅིག་མཆོད་སྟངས་ཏོག་ཙམ་ནོར་བའི་རྐྱེན་གྱིས་དེ་འདྲའི་གི་ཀེན་སར་དྲི་ནད་བཟོ་མཁན་དེ་འདྲའི་ཁ་ཤས་ཡོད། དེའི་ནང་བཞིན་གྱི་དུག་རྫས་རིགས་དེ་འདྲའི་ཁ་ཤས་ཤིག་བྱས། དེའི་ནང་བཞིན་གྱི་ད་སྤྱིར་བཏང་གི་ཕྱི་ལོགས་ཀྱི་ང་རང་ཚོ་གི་ད་ཁོར་ཡུག་གི་ནི་ དུག་རྫས་དེ་འདྲ་ཁ་ཤས་དེའི་གི་བརྒྱུད་ནས་ནི་དེ་འདྲ་བྱས། དེ་ནང་བཞིན་གྱི་ད་ཐ་མག་སོགས་པ་དང་ནི་ཨ་རག་དང་ཆང་རག་སོགས་དེ་འདྲའི་གི་བརྒྱུད་ནས་ནི་ང་རང་ཚོ་གཟུགས་པོའི་ནང་འཛུལ་དུས་ཙམ་པ་མཁྲིས་ནད་སོགས་པ་དེ་འདྲའི་གི་རྒྱུ་རེད་གི་དེ་ཟེར་དེ་ཡོད་རེད། དེ་ནང་བཞིན་གྱི་ད་ཁ་ཤས་ཡང་གཉིད་མ་ཁུག་ཨིན་སོམ་ནི་ཡ་ཟེར་དུས་ཙམ་པ་གཉིད་མ་ཁུག་དེ་འདྲའི་གི་སི་ཊེ་རེ་སི་དེ་འདྲ་མང་པོ་སླེབས་དུས་ཙམ་པ་པྲེ་ཤར་དེ་ཀླད་པའི་སྒང་ལ་ད་ཤུགས་དེ་སྐྱོན་དེ་ཤུགས་ཆེན་པོ་ཞིག་སླེབས་དུས་ཙམ་པ་ང་ཚོའི་གཟུགས་པོའི་གི་ད་ཕྲ་ཕུང་དེ་ཚོ་ཏོག་ཙམ་འགྱུར་བ་འགྲོ་བ། དེ་འགྲོ་དུས་ཙམ་པ་ནི་རང་བཞིན་མེད་པ་ནི་ཀེན་སར་ལ་འགྱུར་ཡས་ཀྱི་ཡང་ཅན་སི་དེ་ཆེན་པོ་རེད། དེ་ཡིན་དུས་ཙམ་པ་སོ་སོའི་ངོས་ནས་རི་ལེག་སི་ཡིན་ད་དེ་སི་ཊེ་རེ་སི་དེ་འདྲ་མ་སླེབས་ནས་ཏོག་ཙམ་ལྷོད་ལྷོད་ལྷོད་བཞུགས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེའི་ནང་བཞིན་གྱི་ད་ཁ་ཤས་ཡང་རིགས་རྒྱུད་སྒོ་ནས་འགྲོ་ཡས་དེ་འདྲ་ཁ་ཤས་ཡོད་ས། ཨ་མ་ནི་བྷི་རེ་སི་ཊི་ཀེན་སར་ན་གི་ཡོད་ན་ནི་བུ་མོ་ཡང་བྷི་རེ་སི་ཊི་ཀེན་སར་ན་ཡས་སོགས་པ་དེ་འདྲའི་གི་ཡང་རིགས་རྒྱུད་སོགས་པ་དེ་འདྲའི་ཁ་ཤས་ཅིག་ཡོད་རེད། དེའི་ནང་བཞིན་གྱི་ད་ཟས་བཅུད་དེ་འདྲ་ཁ་ཤས་ཤིག་ཡང་མ་འདང་བའི་རྐྱེན་གྱིས་ད་དཔེར་ན་མའི་ཀྲོ་ནིའུ་ཊི་རེན་ཊི་སོགས་པ་དང་ཝི་ཊ་མིན་ཟེར། དེ་ནང་བཞིན་མི་ནེ་རལ་ཟེར། ད་དེ་འདྲའི་བརྒྱུད་ནས་ནི་ཟས་བཅུད་དེ་འདྲ་ཏག་ཏག་མ་འདང་བའི་རྐྱེན་གྱིས་ནི་འབྲས་ནད་སོགས་པ་དེ་འདྲའི་གི་ནི་ན་ཡས་ཀྱི་ཅན་སི་དེ་ཡོད། དེའི་ནང་བཞིན་གྱི་ད་ང་རང་ཚོ་ལུས་ཟུངས་མ་ལག་ཅིག་ལ་ཏོག་ཙམ་ཉམས་འགྲོ་དུས་ཙམ་པ་ནི་དེ་རང་བཞིན་མེད་པ་ནི་ད་འབྲས་ནད་སོགས་པ་དེ་འདྲའི་ན་ཡས་བྱས། འདི་ནང་བཞིན་ཁ་ཤས་ཡང་ང་རང་ཚོ་གི་ད་ལའིཕ་སི་ཊའིལ་ཟེར་ད་དེ་འདྲའི་སྤྱིར་བཏང་གི་ང་ཚོ་བདེ་ཐང་སོགས་དེ་འདྲའི་བརྒྱུད་ནས་ནི་ཅིག་ང་ཚོ་གི་ད་སན་ལའིཊ་དང་དེ་འདྲའི་གི་ནང་ལ་བདེ་ཐང་སོགས་དེ་འདྲའི་བརྒྱུད་ནས་ནི་དེ་ཞིག་ཀེན་སར་འགྱུར་ཡས་ཀྱི་ཅན་སི་ཡོད། དེ་ནང་བཞིན་གྱི་ཊའིཔ་2་ཌའི་བི་ཊི་སི་ཟེར་ད་དེ་ང་རང་ཚོ་གི་ད་དེ་གཅིན་སྙི་གི་ན་ཚ་བྱུང་ར་དེའི་བརྒྱུད་ནས་ནི་ན་མཁན་དེ་འདྲ་ཡོད་ན་ཏོག་ཙམ་དེ་ཌའི་བི་ཊི་སི་ཟེར་ད་རྡོག་རྡོག་བཤད་ན་ག་རེ་ཟེར་ད་ང་རང་ཚོ་གི་ད་ཁྲག་རྩ་ནང་ལོགས་ལ་སྤྱིར་བཏང་གི་ང་རང་ཚོ་ཁ་ལག་སོགས་པ་གུ་ལུ་ཀོ་སི་དང་དེ་འདྲའི་མང་པོ་ཞིག་འདི་ཡང་ང་རང་ཚོའི་ཕྲ་ཕུང་ལ་འགྲོ་མ་ཐུབ་པའི་རྐྱེན་གྱིས་དེ་འདྲའི་འདྲ་བོ་ཞིག་ལ་ག་རེ་ཟེར་ན་ཌའི་བི་ཊི་སི་ལབ་པ་རེད། ད་དེ་ལ་ཡང་རྐྱེན་དེ་འདྲ་ས་མང་པོ་ཞིག་རེད། ཁོ་རང་ལ་རིགས་དེ་འདྲའི་མང་པོ་ཞིག་རེད། ད་ཨོ་བེ་སི་ཊི་ཟེར་ད་དེ་ཁ་ཤས་རྒྱགས་པ་ཞེ་པོ་ཅིག་དང་ནི་ཨོ་ཝར་ཝེཊ་དང་དེ་འདྲའི་ཡོད་དུས་ཙམ་པ་ཚིལ་ལུ་གི་བརྒྱུད་ནས་ཚིལ་ལུ་མང་པོ་ཡོད་དུས་ཙམ་པ་ཁོ་གི་ད་དུག་དེ་འདྲའི་ཚིལ་ལུ་ཚོ་ཁ་ཤས་དུག་དེ་འདྲའི་མང་པོ་ཞེ་པོ་ཅིག་ཚུར་འཇུས་ལི་རེད། འདི་དུག་དེ་འཇུས་རྐྱེན་གྱིས་ནི་དེ་རེ་འགྲམ་ཉེ་འགྲམ་ལ་ཡོད་པའི་ནི་ཕྲ་ཕུང་དེ་འདྲ་ཁ་ཤས་ཤིག་ལ་རྐྱེན་བརྒྱབ་ནས་ནི་ང་རང་ཚོ་ད་ཀེན་སར་སོགས་དེ་འདྲའི་འགྱུར་ཡས་ཀྱི་ནི་ཅན་སི་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དྲི་བ་བདུན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ང་རང་ཚོ་ཡོད་པའི་ད་ཀེན་སར་ཞེས་པའི་ད་དེ་འབྲས་ནད་དེ་སྒང་ལ་ནི་རྐྱེན་ཚོར་བ་དེ་འདྲ་ཁ་ཤས་ཤིག་ཡོད་རེད། ད་རྐྱེན་དེའི་ནང་ལོགས་ལ་ང་རང་ཚོ་ད་བཀག་ཡས་ཀྱི་བཀག་སྡོམ་བྱེད་ཐུབ་པའི་གི་ནི་རྐྱེན་དེ་འདྲ་ཁ་ཤས་ཤིག་ཡོད་རེད། དེའི་ནང་ལོགས་ཀྱི་དམིགས་བསལ་གྱི་ད་རྐྱེན་ཆེ་ཤོས་དེ་ག་རེ་ཟེར་དུས་ཙམ་པ་དེའི་ནང་ལོགས་ཀྱི་ད་ཊོ་བྷེ་ཀོ་ཟེར་ནས་ད་ང་རང་ཚོ་གི་ཐ་མག་གི་རིགས་ཅིག་ཡོད་རེད། འདི་བརྒྱ་ཆ་33་ཅིག་དེ་འདྲ་འགྲོ་ཞིག་ཤག་འདི་ཡིན་པས་ནི་ང་རང་ཚོ་གི་ད་བཀག་སྡོམ་འདི་ཐ་མག་ག་ཚོད་ཐ་མག་འཐུང་དུས་ཙམ་པ་འདི་གི་ནང་ལོགས་ལ་ད་ནི་ཀོ་ཊིན་བྱས་ནས་ནི་ཊར་བྱས་ནས་ད་དེ་ནས་རྫས་ཆ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་གི་ང་རང་ཚོ་གི་གློ་བའི་གི་ནི་ཀེན་སར་བྱས། དེའི་ནང་བཞིན་གྱི་དེ་ལ་ཡོད་པའི་མཆིན་པ་སོགས་པ་ད་འདི་ལ་ཉེ་འགྲམ་ལ་ཡོད་པའི་གཞན་པ་དེ་ཚོ་ཡོད་རེད། དེ་འདྲའི་གི་ནི་ཆགས་ཡས་ཀྱི་གནས་ཚུལ་དེ་འདྲ་མང་པོ་ཞིག་ཡོད་རེད། ཅན་སི་མང་པོ་ཞིག་ཡོད་རེད། དེའི་ནང་བཞིན་གྱི་ད་ཨོ་བེ་སི་ཊི་ཟེར་ནས་ནི་ཨོ་ཝར་ཝེཊ་ཟེར་ནས་ད་ལྗིད་ཚད་ཆེན་པོ་བྱས། དེའི་ནང་བཞིན་གྱི་ད་ཏོག་ཙམ་རྒྱགས་པ་ཡོད་དུས་ཙམ་པ་ནི་ག་རེ་ཟེར་ན་ཚིལ་ལུ་སོགས་པ་དེ་འདྲ་གཟུགས་པོའི་ནང་མང་པོ་ཡོད་ར། ད་དེ་ཕེཊ་ཞེས་པའི་ཚིལ་ལུ་དེ་སྤྱིར་བཏང་གི་ང་ཚོ་ག་རེ་བྱེད་དགོས་ཟེར་ན་དེ་གས་ནི་ང་རང་ཚོ་གཟུགས་པོའི་ནང་ལ་ད་གད་སྙིགས་བྱས། དེའི་ནང་བཞིན་གྱི་ད་དུག་རྫས་རིགས་དེ་འདྲ་མང་པོ་ཞེ་པོ་ཅིག་ཁོ་གིས་ཚུར་བསྡུ་རུབ་བྱེད་ཀྱི་རེད་ད། འདི་བསྡུ་རུབ་བྱེད་པའི་རྐྱེན་གྱིས་ག་རེ་བྱེད་ཀྱི་རེད། དེ་ལ་ནི་ཁོ་རང་གི་ད་དེ་ལ་ཉེ་འགྲམ་ལ་ཡོད་པའི་ནི་ཕྲ་ཕུང་ཚང་མ་ལ་འཛུལ། ཕྲ་ཕུང་ནང་ལ་འཛུལ། དེ་ལ་བཀོལ་སྤྱོད་སོགས་པ་དེ་འདྲ་མང་པོ་བྱས། དེའི་རྐྱེན་ནས་ནི་ཁ་ཤས་ནི་འབྲས་ནད་ཀྱི་ཀེན་སར་ན་ཡས་ཀྱི་ཅན་སི་ཡོད་རེད་ཟེར་ཞུ་ཡ་ཡིན། དེ་གི་ད་བརྒྱ་ཆ་20་ཞིག་རེད། ད་དེ་ང་ཚོ་རང་ཚོ་ད་ལྗིད་ཚད་དེ་ཕེཊ་ཚོ་ཏོག་ཙམ་ཉུང་རུ་བཏང་ཡ། ལུས་རྩལ་ཚད་དེ་ཉུང་རུ་བཏང་ཡ་སོགས་པ་ད་ནི་སྣུམ་རིགས་ཚོ་ཏོག་ཙམ་ཉུང་ང་ཟ་ཡ་སོགས་པ་དེ་འདྲའི་གི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནང་བཞིན་གྱི་གསུམ་པ་དེ་ག་རེ་རེད་ཟེར་ཙམ་པ་ད་ཁ་ཤས་ན་ཚ་དེ་འདྲ་ཁ་ཤས་བྱུང་རེད། ན་ཚ་ནད་འབུ་དེ་འདྲ་ཁ་ཤས་བྱུང་རེད། པེ་ཐོ་ཇེན་ཟེར་ད་དེ་འདྲའི་བརྒྱུད་ནས་ནི་ང་རང་ཚོ་ད་ཀེན་སར་ཆགས་ཡ་གི་ག་རེ་ད་དཔེར་ན་ཆ་བཞག་པ་ཞིག་ད་དཔེ་དེ་གི་ད་གཉན་སྲིན་བྱུང་རེད། ད་Human Papilloma Virus ཟེར་ད་དེ་གི་ནི་ང་རང་ཚོ་གི་བརྒྱུད་ནས་ད་ཕོ་དང་མོ་གི་འབྲེལ་བའི་གི་བརྒྱུད་ནས་ད་ན་ཚ་དེ་འདྲ་དེ་གི་ནི་གཉན་སྲིན་དེ་གཟུགས་པོའི་ནང་འཛུལ། དེ་ལ་དཔག་པའི་ནི་ང་རང་ཚོ་ད་གཟུགས་པོའི་ནང་ལོགས་ལ་རྐྱེན་སོགས་པ་དེ་འདྲའི་མང་པོ་ཞིག་དེ་ག་ས་འབྲས་ནད་སོགས་པ་དེ་འདྲའི་མང་པོ་ཞིག་དེ་བརྒྱ་ཆ་16་ཙམ་ཞིག་རེད་ཤག་ཟེར་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ཁ་ཤས་ནི་དྲི་བ་ཞིག་ག་བཞི་པ་དེ་ག་རེ་ཟེར་ཙམ་པ་ད་ང་རང་ཚོ་ལུས་རྩལ་སོགས་པ་དེ་འདྲའི་མང་པོ་མ་བཟོ་ཙམ་པ་ཁ་ཤས་ལུས་རྩལ་མ་བཟོས་ནས་སྡོད་དེ་འདུག་དེའི་རྐྱེན་པས་ནི་ཁོ་རང་གི་ད་གཟུགས་པོ་འགུལ་སྐྱོད་ཞེ་དྲག་མ་བཏང་དུས་ཙམ་པ་ནི་འཕེལ་འགྲོ་ཡ་སོགས་པ་ད་ཚིལ་ལུ་ཚོ་མང་འགྲོ་ཡ་སོགས་པ་ད་དེ་འདྲའི་རྐྱེན་གྱིས་ནི་བརྒྱ་ཆ་5་ཅིག་རེད་ཤག་དེའི་ནང་བཞིན་གྱི་ད་ང་རང་ཚོ་གི་ཟས་བཅུད་དེ་ཚོ་ཏོག་ཙམ་ཡག་པོ་ཟ་དགོས་དེ་གལ་ཆེན་པོ་རེད། ད་ཟས་བཅུད་ཡག་པོ་མ་ཟ་བའི་རྐྱེན་གྱིས་ནི་ག་རེ་བྱེད་དུས་ཙམ་པ་ང་རང་ཚོ་དགོས་པའི་ད་ཕྲ་ཕུང་ལ་ནི་ཟས་བཅུད་དེ་འདྲ་དགོས་ར། དེ་ཚོ་ཏག་ཏག་མ་རག་པའི་རྐྱེན་གྱིས་ནི་ཁོ་རང་ཏོག་ཙམ་འགྱུར་ལྡོག་སོགས་པ་དེ་འདྲའི་འགྲོ་དུས་ཙམ་པ་ནི་རྐྱེན་དེ་འདྲ་མང་པོ་ཞེ་པོ་ཅིག་འདུག་དེའི་སྒང་ནས་ནི་འབྲས་ནད་ཆགས་ཡ་ཅིག་འདུག་དེའི་ནང་བཞིན་གྱི་ད་UV light ཟེར་ད་ultraviolet light ཟེར་ད་དེ་ང་རང་ཚོ་གི་ད་ཉི་མའི་སྒང་ལ་སླེབས་བཞག་པའི་ད་ཉི་མའི་ནང་ལ་སྤྱིར་བཏང་གི་ལའིཊ་དེ་ཙམ་པ་དེ་གི་ནང་ལོགས་ལ་ནི་ Ultraviolet light, red, infrared light ད་དེ་འདྲའི་གི་ད་ལའིཊ་སོགས་པ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད། ད་དེའི་ནང་འདི་གི་ནང་དམིགས་བསལ་གྱི་ད་ཨལ་ཊ་ཝའི་ལེཊ་ལ་སོགས་ད་འདི་ཤུགས་ཆེ་ཤོས་དེ་བྱས་ཨ་ནི་མགྱོགས་ཤོས་འགྲོ་རེད། འདི་ཡིན་པའི་རྐྱེན་གྱིས་ཨ་ནི་གལ་སྲིད་ང་རང་ཚོ་གཟུགས་པོའི་ནང་ལ་ཐེབས་པ་འདྲ་བོ་བྱས་ན་འདི་གིས་ང་རང་ཚོ་ད་པགས་པ་སོགས་དེ་ཚོ་ལ་ནི་ཀེན་སར་ཆགས་ཡ་གི་ཅན་སེ་འདུག་ག་རེ་ཟེར་ན་འདི་གི་ད་ལའིཊ་འདི་ང་ཚོ་ག་ཚོད་རེད། འདི་གི་ནང་ལོགས་ཀྱི་རིགས་རྫས་ཟེར་ན་ང་རང་ཚོ་གི་ད་ཕྲ་ཕུང་ཞུ་ར། ང་ཚོ་པགས་པའི་ཕྲ་ཕུང་ཞུ་ར། འདི་གི་ནི་སེལ་ཟེར་འདི་ནང་ལོགས་ཀྱི་ད་DNA་སོགས་པ་འདི་ཚོ་ནི་མིའུ་ཊེ་ཤན་ཟེར་ད་འགྱུར་ལྡོག་སོགས་པ་འགྲོ་བའི་རྐྱེན་གྱིས་ནི་ཁོ་ནི་དེ་ཀེན་སར་སོགས་པ་དེ་འདྲའི་གི་ན་ཡ་གི་ཅན་སེ་སི་ནི་རང་བཞིན་མེད་ཤུགས་ཆེན་པོ་འདུག་ཟེར་ཞུ་ཡ་ཡིན། ད་རིང་གི་ནི་དྲི་བ་ཐ་མ་དེ་ག་རེ་རེད་ཟེར་བསམ་པ་ད་ཀེན་སར་ཞེས་པའི་ད་དེ་གི་ཕྲ་ཕུང་ཞུ་ར། དེ་ནས་ཀྱི་ཕྲ་ཕུང་དེ་ནི་ང་རང་ཚོ་གཟུགས་པོའི་ནང་རྙེད་ནས་ཡོད་རེད་པས་ཟེར་ཞུ་ར། ད་དེ་ལ་དྲི་བ་དེ་གལ་སྲིད་ད་ངེད་ཀྱི་སྤྱི་བཏང་གི་མི་མང་ཞིག་ག་རེ་བསམ་གྱི་ཡོད་རེད་ཟེར་ན། མི་མང་ཚོ་གིས་ད་ཀེན་སར་ཞུ་ཟེར་བ་ཕྱི་ལུས་ཀྱི་ངོས་གཅིག་གི་ཡུལ་ནས་མིའུ་ཊེ་ཤན་ཟེར་རོ། ད་ང་དེ་འདྲའི་ཚོ་རིགས་རྫས་སོགས་པ་དེ་འདྲའི་ལ་ནི་འགྱུར་ལྡོག་སོགས་པ་འགྲོ་ནས་ནི་གཞི་ནས་ཅིག་དེ་འདྲའི་བྱུང་གི་ཡོད་རེད་བསམ་གྱི་ཡོད་རེད་རོ། ད་སྤྱི་བཏང་དེ་འདྲའི་རྦད་དེ་ཏག་ཏག་ཞིག་ད་བསྡད་ཀྱི་མི་འདུག་བསམ་གྱི་འདུག་འདིའི་ནང་ལོགས་ད་སྤྱི་བཏང་གི་ག་རེ་ཟེར་ན་ང་རང་ཚོ་གཟུགས་པོའི་ནང་ཡོད་རེད་ཟེར་ན་བསམ་པ་ཡོད་རེད། སྤྱི་བཏང་གི་དངོས་གནས་འདི་གི་ནང་ལོགས་ང་རང་ཚོ་གི་གཟུགས་པོའི་ནང་ལོགས་ད་རིགས་རྫས་སོགས་པ་དེ་འདྲའི་ད་DNA་སོགས་པ་ཇིན་སོགས་པ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། རྐང་ཁ་ཤས་ཅིག་ཡོད་རེད། འདིའི་ནང་དམིགས་བསལ་གྱི་ད་དུང་བཞི་ཅིག་ཡོད་རེད་ཟེར་ནས་ཞུ་ཡས་ཡིན། དང་པོ་དེ་ལ་ནི་ཨོན་ཀོ་ཇིན་ཟེར་ཅིག་རེད། འདི་ནང་བཞིན་གྱི་གཉིས་པ་དེ་ནི་ཊིའུ་མར་སབ་པེ་སར་ཇིན་བྱས། འདི་ནང་བཞིན་DNA རི་པེར་ཇིན་བྱས། འདི་ནང་བཞིན་P53་ཇིན་ཟེར་དེ་འདྲའི་གི་ད་ང་རང་ཚོ་གཟུགས་པོའི་ནང་ལ་ད་རིགས་རྫས་སོགས་པ་དེ་འདྲའི་དེ་ཚོའི་སྒང་ལ་གལ་སྲིད་འགྱུར་ལྡོག་འགྲོ་བ་འདྲ་བོ་བྱས་ན་ཨ་ནི་ང་རང་ཚོ་ད་སྐྱོན་སོགས་པ་དེ་འདྲའི་ནི་འབྲས་ནད་སོགས་པ་དེ་འདྲའི་ན་ཡ་གི་ཅན་སེ་སི་ཤུགས་ཆེན་པོ་ཡོད་རེད། ག་རེ་བྱས་ཟེར་ན་ད་ཨོན་ཀོ་ཇིན་ཟེར་དུས་ཙམ་པ་དེ་གི་སྤྱི་བཏང་ག་རེ་ཟེར་དུས་ཙམ་པ། ཨོན་ཀོ་ལབ་དུས་ཙམ་པ་རང་བཞིན་མེད་ཀེན་སར་འདི་སྒང་ལ་མིང་འདི་ཀེན་སར་སྒང་འདི་དེ་ནས་རག་བཞག་པ་ཅིག་རེད་རོ། ད་ཨོན་ཀོ་ཟེར་དུས་ཙམ་པ་པྲོ་ཊོ་ཨོན་ཀོ་ཟེར་ད་སྔོན་ལ་ནི་པྲོ་ཊོ་ཨོན་ཀོ་ཇིན་ཟེར་བརྗོད་ར། འདི་གི་ནི་རྗེས་ལ་དེ་འགྱུར་བ་འགྲོ་ནས་ནི་ཁོ་ཨོན་ཀོ་ཇིན་ཟེར་ཆགས་ཀྱི་རེད་ཟེར་ཞུ་ཡ་ཡིན། ད་འདི་ཆགས་དུས་ཙམ་པ་སྤྱི་བཏང་གི་འདི་ང་རང་གཟུགས་པོའི་ནང་ཡོད་དགོས་རྒྱུ་མཚན་ག་རེ་བྱས་ནས་ཟེར་ཙམ་པ་ད་ཡིན་ན་དེ་འདི་གི་ནང་ལོགས་ལ་ང་ཚོ་གི་ད་འདི་ང་ཚོ་གི་ཕྲ་ཕུང་འདི་འདྲ་མང་པོ་ཅིག་མགྱོགས་པོ་མགྱོགས་པོ་ཞིག་འཕེལ་དགོས་དུས་ཙམ་པ་ནི་དེ་གིས་ནི་ཏོག་ཙམ་རོགས་རམ་སོགས་པ་དེ་འདྲའི་མང་པོ་བྱེད་དགོས་དུས་ཙམ་པ་འདི་ང་རང་གཟུགས་པོའི་ནང་རྙེད་ནས་ཡོད། ད་དེ་འདྲའི་ཇིན་དེ་འདྲ་ནི་འགྱུར་ལྡོག་སོགས་པ་མིའུ་ཊེ་ཤན་ཟེར་ད་འགྱུར་ལྡོག་སོགས་འགྲོ་དུས་ཙམ་པ་ནི་རང་བཞིན་མེད་ནི་ཀེན་སར་འགྱུར་གྱི་རེད་བ། ནི་ཁོ་རང་བཞིན་མེད་མང་ང་འཕེལ་སོགས་པ་དེ་འདྲའི་ཅིག་བྱེད། ཊིའུ་མར་སབ་པེ་སར་ཇིན་ཟེར་ད་དེ་གི་ཇིན་དེ་གི་པྲོ་ཊིན་དེ་འདྲའི་ཁ་ཤས་ཤིག་ལུས་ཀྱི་རེད། འདི་པྲོ་ཊིན་དེ་ག་རེ་ལུས་ཀྱི་རེད་ཟེར་ན་པྲོ་ཊོ་ཨོན་ཀོ་ཇིན་ཟེར་གང་ཞིག་ཞུས་སོང་། དེ་ནས་ཨ་ནི་ཨོན་ཀོ་ཇིན་ཟེར་འགྱུར་བཅུག་མར། འདི་འགྱུར་མ་བཅུག་དུས་ཙམ་པ་ནི་ཁོ་ཨ་ནི་ཨོན་ཀོ་ཇིན་ཟེར་ནི་འབྲས་ནད་སོགས་པ་དེ་འདྲའི་གི་ནི་ཕྲ་ཕུང་དེ་ཆགས་ཀྱི་མ་རེད་བ། འོ་དེ་བཞིན་རེད། ད་DNA་རི་པེར་ཇིན་ཟེར་དུས་ཙམ་པ་ད་ང་ཚོའི་གཟུགས་པོའི་ནང་ལ་སྤྱི་བཏང་གི་ད་ཕྲ་ཕུང་དེ་འདྲ་མང་པོ་ཞིག་སྐྱོན་སོགས་པ་དེ་འདྲའི་ད་ང་ཚོའི་རིགས་རྫས་སྒང་ལ་ཏོག་ཙམ་སྐྱོན་དེ་འདྲ་རྒྱབ་ཀྱི་རེད། འདི་རྒྱབ་དུས་ཙམ་པ་ནི་ཁོ་གི་ད་སྨན་བཅོས་སོགས་པ་དེ་འདྲའི་ད་དེ་རི་པེར་སོགས་དེ་འདྲའི་སིས་ཊམ་དེ་འདྲ་འགྲོ་སྟངས་འགྲོ་ལུགས་མང་པོ་ཞིག་ཡོད། ད་དེ་འགྲོ་དུས་ཙམ་པ་ག་ཚོད་རེད། སྐྱོན་ཚང་པ་ད་རྟགས་དེ་མེད་པ་བཟོས། ད་བཅོས་རྒྱབ་བྱས་ད་རྡོག་རྡོག་ཞིག་ན་དེ་བཅོས་རྒྱབ་བྱས་ད་དེ་བཅོས་རྒྱབ་མཁན་ཁོ་རང་འཕྲོ་བརླག་འགྲོ་ན་ཨ་ནི་རང་བཞིན་མེད་ཨ་ནི་གཞན་པ་དེ་ཚོ་འཇུ་ཐུབ་མ་རེད་བ། ཨ་ནི་ང་ཚོ་ཨོན་ཀོ་ཇིན་ཟེར་འདི་ཚོ་ཨ་ནི་མར་ཁྱབ་པའི་སོགས་པ་དེ་འདྲའི་གི་ནི་རེད། ད་P53་ཟེར་ནི་ད་དེ་ཡས་གཅིག་པ་གཅིག་རྐྱང་རེད། དེ་གས་ནི་ང་རང་ཚོ་ད་པྲོ་ཊིན་ཅིག་ལོས་རེད། P53་པྲོ་ཊིན་ཟེར་ནི། ད་དེ་གི་ང་ཚོ་དེ་གི་P53་དེ་གི་ག་རེ་བྱེད་རེད་ཟེར་ན་ཙམ་པ་ང་རང་ཚོ་གི་ཀུན་ད་སེལ་ཌི་བི་ཤན་ཟེར་ནི་ད་གཅིག་མང་འགྲོ་ཡས་ཅིག་ད་འཕེལ་འགྲོ་ཡས་སོགས་པ་དེ་ནང་བཞིན་ཨེ་པོབ་ཊོ་སིས་ཟེར་ནི་ད་གཅིག་ཕྲ་ཕུང་དེ་འཕྲོ་བརླག་འགྲོ་ན་བསད་ཡས་སོགས་པ་དེ་འདྲས་ཞིག་འདུག་ད་དེ་གང་ཚ་ཁོ་གི་ནི་ལྕགས་ལྟ་ནི་བྱས་ལྟ་བོར་ད་ཁོ་གི་དེ་ད་ཁོ་རང་ལ་པྲོ་བྷ་ལེམ་དེ་སྐྱོན་ཅིག་འཕྲད་དུས་ཙམ་པ་ནི་དེ་ནང་བཞིན་དེ་ཚོ་ལྟ་ཡོད་དུས་མེད་དུས་ཙམ་པ་ནི་འབྲས་ནད་འགྱུར་ཡས་ཀྱི་ཅན་སེ་སི་རང་བཞིན་མེད་ཤུགས་ཆེན་པོ་ཡོད་རེད། ལགས་སོ། ཨ་ནི་དེ་རིང་གི་ནི་བརྙན་ཐུང་གཉིས་པ་དེ་ནི་ད་ག་རང་བ་དེ་ཡིན། ཨ་ནི་གལ་སྲིད་ཨ་ནི་ད་འདོད་ཨ་ནི་འདོད་པ་ཡོད་ཞིག་ནི་ད་ལྟ་འདོད་ཡོད་ཤེས་འདོད་ཡོད་པ་འདྲ་ཞིག་ན་བརྙན་ཐུང་དང་པོ་དེ་ལ་གཟིགས་རོགས་ཞེས་ཞུ་ཡས་ཡིན། བརྙན་ཐུང་དང་པོ་དེ་ནང་དྲི་བ་བཞི་ཅིག་ལ་ལན་རྒྱག་ཡོད། དེ་ནང་བཞིན་གྱི་ད་བརྙན་ཐུང་གསུམ་པ་བྱུང་ར་འདི་ཨ་ནི་རིམ་པས་ཞིག་ནས་ཨ་ནི་ང་རང་ཚོ་སྟོན་ཡས་དེ་བྱས། ཨ་ནི་ཕྱིས་སུ་ཉི་མ་གཅིག་གཉིས་གོང་ལ་ཨ་ནི་ང་རང་ཚོ་སྟོན་ཡས་དེ་ཡིན། བྱས་ཙང་ཨ་ནི་ཚང་མ་ཨ་ནི་དོ་སྣང་བྱེད་རོགས་ཞེས་ཞུ་ཡས་ཡིན། ལགས་སོ། ཚང་མ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།